ཁྱེད་ཉི་མ་སློབ་གྲྭ་འཛིན་གྲྭ་ག་ཚོད་བར་དུ་འགྲོ་རེད། ང་འཛིན་གྲྭ་དགུ་པ་བར་དུ། ཨོ་ཤན་སློབ་གྲྭ་ལ་སློབ་ཆེན་བྱས་ཡིན། ཨ། འཛིན་གྲྭ་དགུ་པ་བར་དུ། ཨོ་ཤན་སློབ་གྲྭ་ལ་སློབ་ཆེན་བྱས་ཡིན། ཨ་ལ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 ། ཨོ་ཤན་སློབ་གྲྭ་མེན་པཊ། མེན་པཊ་ལ་འཛིན་གྲྭ་ག་འདྲ་ཨ་ནི་སློབ་གྲྭ་རྒྱུ་ག་འཛིན་གྲྭ་ག་ཚོད་རྒྱུ་ཡིན། ལ། འཛིན་གྲྭ་ག་ཚོད་རྒྱུ་ཡིན་མ། ཕ་གིར་འཛིན་གྲྭ་10་པ་བར་དུ། འཛིན་གྲྭ་10་པ། ལོ་གཅིག་ཕ་གིར་རྒྱ་གར། བོད་ཁྲིད་ཤེས་ཀྱི་ཡོད་ད། ཁྱོད་སློབ་གྲྭ་དེ་སེ་སྟེ་སློབ་གྲྭ་འགྲོ་ཡིན་ན་བོད་ཁྲིད་ཤེས་ཀྱི་ཡོད་ད་ཡག་པོ། ཡག་པོ་ད་ཁྲིད་ཤེས་མེད། མ་ཤེས་ནས། ཀློག་ཤེས་ཀྱི། ཀློག་ཤེས་ཀྱི། ཨ་ལ་ལ། ཨ་ནི་བཀའ་སློབ་འདུག་ལ་བཀའ་སློབ་ཅིག་ཡོད། ད་ཁྱོད་སི་ཊེཇ་སྒང་ན་སླེབས་སོང་ན་ཨ་ནི། སློབ་དེབ་ཅིག་སྤྲད་ན་ངས་སློབ་གྲྭ་བྱེད་དགོས། ཕྲུ་གུ་ག་ཞིག་བསླབ་བྱ་ཞིག་རྒྱག་གི་ཡོད་དེ་འདྲ་རེད། ད་དཔེར་ཆ་བཞག་ན་ཁྱོད་ལོ་ཆུང་བ་དང་འདི་ཚོ་ལ་བསླབ་བྱ་འགྲོ་གི་ཡོད། ད་ཕྲུ་གུ་འདི་ཚོ་ལ་བདེ་སྐྱིད་མ་ཟེར། དཔལ་ལྡན་དགེ་རྒན་ཆེན་མོ་མཆོག་དང་དགེ་བའི་དགེ་ལས་རྣམ་པ་དང་གྲོགས་པོ་ཚང་མ་ལ་ངས་བཀྲ་ཤིས་བདེ་ལེགས་ཞུ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དེ་རིང་ངས་ཁྱེད་རང་ཚོ་མདུན་ལ་སློབ་སྦྱོང་བྱེད་སྟངས་སྐོར་ལ་བསམ་ཚུལ་ཞིག་ཞུ་ཡས་ཡོད། ལགས་སོ། ང་རང་ཚོ་སློབ་གྲྭ་ལ་སློབ་སྦྱོང་བྱེད་ག་ཡོང་ཙང་སློབ་གྲྭའི་འདུ་ཤེས། གཞན་ཚང་མ་ཆུ་ཚོད་དང་འཕྲོ་བརླག་མ་འགྲོ་བ། བོད་གཞུང་དང་བོད་མི་མང་ལ་ཞབས་འདེགས་ཞུ་ཡ་དང་། སྒེར་སྤང་སྐྱིད་པོ་ཐོག་ནས་ལས་ཀ་བྱེད་དགོས། དེ་རིང་ཞུ་རྒྱུ་དེ་ཙམ་ཡིན། ཐུགས་རྗེ་ཆེ། ཇ་མེད་ད། ཇ་མེད། ཤུ་གར་རེད་ག་རེད། ད་ང་ཤུ་གར་མ་རེད། ཨ་ནི། ན་ཚ་ཡོད་མ་རེད་ད། ཨ་ལེ་ལེ། གཟུགས་པོ་ཐང་པོ་ཡོད་ས་རེད། རེད། ཨ་ལེ་ཡ་ཡ་ཡ། ཨ་གཅིག་ལབ་ད་དེང་སང་། ཁ་སང་པོ་རོ་དོ་མཐོང་ཡ་མི་འདུག་ག་པར་འགྲོ་ཡིན། ང་ཕ་གི་མེ་ལ་ལ་འགྲོ་ཡིན། ཨ་ལེ་མེ་ལ་ཁྱོད་ཡང་ལས་ཀ་མང་པོ་རོ། ལས་ཀ་མང་པོ། ལས་འགན་འགྲོ་བྱེད་ཡོད་རེད། ལས་ཀ་བྱེད་དགོས་རེད། གཞུང་གི་ལས་ཀ་བྱེད་དགོས་རེད། ཨ་ལེ་གཞུང་གི་ལས་ཀ་ལྟ་རྟོག་བྱས་དེ་རེད། ཨ་ལེ་ལེ་ལེ། ཨ་ནི་གཞན་པ་གཅིག་ལབ་ད། ཀར་ནི་ཝལ་ག་རེ་ག་རེ་ཕྱིན་ཡིན་ད་ཁྱོད་རང་། ཀར་ནི་ཝལ་ལ་ལྟད་མོ་ལྟ། ལྟད་མོ་ལྟ། འཆམ་དེ། འཆམ་དེ་ཡིན་པ་ཞུ་བས། ཨ་རག། ཨ་རག་དེ་ཁྱོད་རང་གཟུགས་པོར་གནོད་ཀྱི་ཡོད་རེད་ད། ཨ་རག་ད་མ་ག་བ་ག་བ། ཨ་རག་ཚབ་ལ་ཁྱོད་རང་ཆུ་ཚ་པོ་འཐུང་ན་ཡག་པོ་འདུག་སྐྱ་རེད། སེམས་ཚོ། ཨ་རག་དེ་སྐྱོ་ད། འཐུང་ན་ཡག་པོ་ཡོད་མ་རེད། ཡག་པོ་ཡོད་མ་རེད་བ། ཡག་པོ་ཡོད་མ་རེད། ཨ་ནི་སང་ཉིན་ཁྱོད་བཏུང་མ་རེད་བ། ཐ་མག་བཏུང་ན་ཡག་པོ་ཡོད་མ་རེད། དེ་འདི་ད་ལྟ་ཟ་ན་ཡག་པོ་ཡོད་མ་རེད། རེད་རེད་རེད། ད་མི་ཚང་མ་འདི་ན་བཞིན། འདི་ན་བྲིས་འདུག་ཨ། ད་ལྟ་ཟ་ན་ག་རེ་ཡོད་རེད། འདི་ཊི་བི་གི་ན་ཚ་ཡོད་རེད་ལབ་འདུག་ཨ། ཤེས་ཀྱི་འདུག་ཨ། འདུག་འདུག་འདུག། ད་འདི་ལྟ་གི་ལྟ་གི་འདི་ན་བྲིས་འདུག་ཨ། འདུག་འདུག་འདུག། ཨ་ནི་འདི་ལྟ་གི་ལྟ་གི་མི་ཚང་མ་ཟ་གི་འདུག་ཨ། འདུག་འདུག་འདུག། དོན་དག་ག་རེ་རེད། འདི་ལ་བྲིས་ཡོད་རེད་ད། བྲིས་འདུག་འདི་ན། Injurious to health ད་ནི། ག་རེ་ལབ་རེད། ཐ་མག་འཐུང་ན་ཡག་པོ་ཡོད་མ་རེད། ཁ་ཅིག་ནི་འདི་ན་བྲིས་འདུག་ཨ། བྲིས་ཡོད་བྲིས་ཡོད། Smoking is injurious to health. Injurious to health. བྲིས་འདུག་ཨ་འདི་ན། བྲིས་ཡོད་བྲིས་ཡོད། ཨིན་ཇི་ཐོག་ནས་བྲིས་འདུག་ཨ། བྲིས་འདུག་བྲིས་འདུག། ད་འདི་ལྟ་གི་ལྟ་གི་མི་ཚང་མ་ཐ་མག་བཏུང་གི་འདུག་ཨ། འདུག་འདུག་འདུག་འདུག། ད་འདི་མ་བཏུང་ན་ཡག་པོ་ཡོད། དེང་སང་ཁྱོད་དགོན་པ་སྐོར་ར་འགྲོ་གི་ཡོད། ཨ་ལེ་ལེ། ཁྱེད་རང་མ་ཎི་ཞིག་བགྲངས་འདུག་ད། མ་ཎི་མིག་བཙུམ་ཡག་པོ་ཞིག་བགྲངས་འདུག་ད། དངོས་གནས་ངས་ སེམས་པ་གཏིང་ནས། ང་ངས་སེམས་པ་གཏིང་ ཡིན་ད་ཡིན་ད་ཅི་ཡིན་ད། ད་ལག་པར་ཆེ་ང་ཅིག་ཡོད་པ་ཆ་ཞིག་ཡོད་ད་ཁྱེད་རང་མ་ཎི་ཞིག་བགྲངས་འདུག། ཨོཾ་མ་ཎི་པདྨེ་ཧཱུྃ། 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 ད་འགྲོ་ད། ག་ལེ་ཕེ་ཨ་ཙིག་པ་མ་ཟ་ལོ། ཨོ་ག་བ་ཙིག་པ་ཟ་བར་ད། སྐད་ཆ་བཤད་ནས་དཔེ་དགའ་བོ་བྱུང་སོང་། བཱའི་བཱའི།